ཁ་སང་ང་ཚོ་ཨ་ནི་གཞུང་ལ་ཕེབས་པ་མ་འོངས་ཡིན་ན་ཨ་ནི་བཞག་སྟངས་དེ་བཤད་ཡིན་པ། ད་གཞན་དབང་དོན་དམ་པ་ངོ་བོ་ཉིད་མེད་པ་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དོན་དམ་པ་ཟེར་རྒྱུ་དེ་ཅི་ལ་མེད་ནས་གང་གི་འབྲེལ་བ་དག་པའི་དམིགས་པ་མཐར་ཐུག་དེ་ལ་ག་དེ་དག་ཟེར་གི་རེད། གཞན་དབང་ལ་དམིགས་ནས་ག་རེ་གང་གི་འབྲེལ་བ་དག་རྒྱུ་མེད་ཡིན་ཙང་གཞན་དབང་ག་རེ་དོན་དམ་པ་ངོ་བོ་ཉིད་མེད་པ་གསུངས་རེད་ཟེར་སོང་ཨ། དེ་འདྲ་ཡིན་ན་ཀུན་བཏགས་དེ་ཡང་ཨ་ནི་ག་རེ་དོན་དམ་ངོ་བོ་ཉིད་མེད་པ་ཆགས་ཀྱི་རེད། ཁོ་ཡང་ག་རེ་རྣམ་པར་དག་པའི་དམིགས་པ་མཐར་ཐུག་མ་རེད་བ་ཟེར་ཨེ་སོང་། གནས་ཚུལ་དེ་ཙམ་ཞིག་ཡིན་ན་ག་རེ། འགྲིག་མ་རེད། རེད་བ། གནས་ཚུལ་དེ་འདྲའི་ཙམ་ཞིག་སྐད་ཆ་བཤད་ན་བདེན་པོ་རེད། རེད་བ། གཞན་དབང་རྣམ་པར་དག་པའི་དམིགས་པ་མ་ཡིན་པ་ཙམ་ཞིག་དོན་དམ་པ་ངོ་བོ་ཉིད་མེད་པ་བཤད་ཟེར་ན་གི་ཡིན་ན་དེ་ཀུན་བཏགས་རེད་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ་བཤད་གི་ཡོད་རེད་ག་རེ། བདེན་པོ་ཆགས་བསྡད་ཡོད་རེད། ཡིན་ན་གཞན་དབང་དེ་ག་རེ། རྣམ་པར་དག་པའི་དམིགས་པ་མ་ཡིན་པ་ཙམ་ཞིག་ག་རེ་བཤད་མེད། ཨེ་རེད། ག་རེ་ཟེར་ན་གཞན་དབང་རྣམ་པར་དག་པའི་དམིགས་པ་ཡིན་མ་ཡིན་ལ་ག་རེ་དོགས་པ་ཆེ་རེད། ཨ་ནི་ག་རེ་ཀུན་བཏགས་ལ་དེ་འདྲའི་ག་རེ་དོགས་པ་ཡོད་མ་རེད་ཟེར་ལ་རེད་བ། གཞན་དབང་དེ་ཅི་ཟེར། རྣམ་པར་དག་པའི་ཡེ་ཤེས་ཀྱི་དམིགས་པ་ཡིན་མ་ཡིན་ག་རེ་དོགས་པ་ཆེན་པོ་ཡོད་རེད། ཀུན་བཏགས་ལ་དེ་འདྲའི་ག་རེ་དོགས་པ་ཡོད་མ་རེད། རེད་བ། དོགས་པ་དེ་སེལ་ཡག་གི་ཆེད་དམིགས་པ་མ་ཡིན་ཙམ་ཡིན་མ་རེད། དོགས་པ་ཆེན་པོ་དེ་སེལ་ཡག་གི་ཆེད་དུ་ཨ་ནི་ག་རེ་གཞན་དབང་རྣམ་དག་ལ་དམིགས་པ་མཐར་ཐུག་མ་རེད་ཟེར་ཨ་ནི་ག་རེ་ལབ་པ་རེད་གསུངས་པ་རེད་བ། ད་ང་ཚོ་དོགས་པ་ཆེན་པོ་ཞིག་སྐད་ཆ་དེ་བཤད་ཡོད་ད། གཞན་དབང་ལ་དོགས་པ་ཆེ་རེད། ཀུན་བཏགས་ལ་དེ་འདྲའི་དོགས་པ་ཡོད་མ་རེད་ཟེར། ཁ་ཅིག་གིས་གཞན་དབང་ལ་དོགས་པ་ཆེ་རེད། ཀུན་བཏགས་ལ་དེ་འདྲ་ཡི་དོགས་པ་མེད་དེ་གཞན་དབང་བདེན་པར་གྲུབ་པ་རེད། ཀུན་བཏགས་ག་རེ་བདེན་པ་མེད་པ་རེད། དེ་གི་རེད་ཟེར་ནས་ད་བདེ་བོ་ལ་ངས་ཡོད་རེད་ངས་ལབ་ཡིན་པ། གཞན་དབང་དེ་ཕྱོགས་གཅིག་ནས་ཨ་ནི་ག་རེ་རྣམ་པར་རྣམ་དག་ཡེ་ཤེས་ཀྱི་དམིགས་པ་ཡིན་ཟེར། ཕྱོགས་གཅིག་ནས་བདེན་པར་གྲུབ་བསྡད་ཡིན་ཙང་ད་ཁོ། རེད་བ། རྣམ་དག་ཡེ་ཤེས་དམིགས་པ་མཐར་ཐུག་ཡིན་ཟེར་ཁོ་ག་རེ་དོགས་པ་ཆེ་གི་ཡོད་རེད། ཀུན་བཏགས་ལ་བདེན་པ་མེད་ཙང་དོགས་པ་ཡོད་མ་རེད་ཟེར་ལབ་དེ་ཨེ་རེད། རེད་བ། དེ་འདྲའི་ཟེར་མཁན་ཁ་ཅིག་ཡོད་རེད། བཤེས་གཉེན་དང་ཉན་པ་པོ་གཉིས་ཀ་ལ་དེ་ད་དེ་འོ་ན་ཡོད་རེད་ད། ཁོ་རང་ཁ་ཐུག་དེ་འབྲེལ་བ་ཡོད་ཁར་གང་ལ་གང་འཚམ་ཡོད་རེད་བ། བཤེས་གཉེན་ལ་བཤད་དེ་འོང་དུས་ཉན་མཁན་ལ་གོ་དེ་འོང་ག་ཁ་ཐུག་དེ་ཡོད་ཁ་ཐུག་དེ་ལ་ག་རེ་འབྲེལ་བ་ཡང་གང་ལ་གང་འཚམ་ཡོད་རེད་བ། ཨེ་རེད། ཡིན་ན་དེ་གནས་སྟངས་ངོ་མ་དེ་སྐད་ཆ་བཤད་ཡོད་རེད་ཟེར་ན་བཤད་ཡོད་མ་རེད། གོ་སོང་། ད་ཡང་མང་པོ་ཞིག་སྐད་ཆ་ག་རེ་བཤད་ཡོད་ད། རེད་བ། དེ། གཟུགས་སོགས་ཕྱི་རོལ་ངོས་ནས་ཡོད་པ་དེ་ཕར་བཀག་ཡོང་དུས་ལ་ནང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་ཡོང་རེད་བ། གཟུགས་སོགས་ཕྱི་རོལ་ངོས་ནས་ཡོད་པ་དེ་ཕར་བཀག་རེད་བ། གཟུགས་སོགས་ཕྱི་རོལ་ངོས་ནས་ཡོད་པ་དེ་ཕར་བཀག་རེད་ན་ག་རེ། ནང་སེམས་ཀྱི་རྣམ་པར་རིག་པའི་ག་རེ་བདག་ཉིད་ཙམ་དུ་གྲུབ་ཡོང་རེད་བ། དེ་ནི་རྣམ་པར་རིག་པའི་བདག་ཉིད་ཙམ་ཞིག་གྲུབ་ཡོང་དུས་ལ་དེ་ནི་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་ཞིག་གྲུབ་རེད་བ། ད་ལྷག་ཡ་དེ་ག་རེ་སེམས་མ་གཏོགས་ལྷག་མི་འདུག་ད་ལྷག་ཡ་དེ་ག་རེ་སེམས་མ་གཏོགས་ལྷག་མི་འདུག་དེ་འདྲའི་གི་ཨ་ནི་སྟོང་ཉིད་རྟོགས་པའི་བློ་དེ་གི་གཟིགས་བསྡད་ཡ་དེ་ག་རེ་གཟིགས་ཤག་སེམས་དེ་གཟིགས་བསྡད་ཤག་དེ་ནི་ཡིན་ཙང་སེམས་དེ་ག་རེ་རྣམ་དག་ཡེ་ཤེས་དེ་གི་དམིགས་པ་མཐར་ཐུག་དེ་སེམས་རེད་ཤག་སོང་ནས་ནི་དོགས་པ་ཟ་གི་རེད་ཟེར། གཞན་དབང་ལ་དོགས་པ་ཆེ་ཐག་དེ་རེད། ཀུན་བཏགས་ལ་ག་རེ་དེ་འདྲའི་དོགས་པ་ཡོད་མ་རེད་ཟེར། དེ་སུས་གསུང་གི་ཡོད་རེད་ཟེར་དེ་མགོ་ཚོས་སོང་། དེ་སུས་གསུང་གི་ཡོད་ཟེར་ན་དེ་རེད་བ། ག་ནས། མཁས་བཙུན་དཔལ་འབྱོར་བློ་གྲོས་ཀྱིས་ཨ་ནི་ག་རེ་གཉའ་སྟེང་དཀའ་འགྲེལ་ནང་དེ་གསུངས་ཡོད་རེད་ཟེར། བླ་མ་རྗེ་བཙུན་པའི་གི་དྲང་ངེས་དགོངས་ངེས་རྩ་ཆེན་ནང་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་ང་ཚོ་མདོ་སྡེ་དགོངས་འགྲེལ་ལས་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་ཕབ་རེད་ལ་ཅི་ནས་གཏན་ལ་ཕབ་རེད་ཟེར་ན་རྟོག་གཞི་གཞན་དབང་དགག་བྱ་ཀུན་བཏགས་དེས་སྟོང་པ་ཡོངས་གྲུབ་ཟེར་ནས་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་ཕབ་རེད། དཔེ་ཆ་བཞག་ན་གཟུགས་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་བཤད་ན། རེད་བ། གཟུགས་ཁོ་རང་རྟོག་གཞི་གཞན་དབང་དུ་ཆགས་བསྡད་རེད་བ། གཟུགས་ཁོ་རང་ག་རེ། རྟོག་གཞི་གཞན་དབང་རེད། རྟོག་གཞི་གཞན་དབང་རེད། དེ་གཟུགས་ཁོ་རང་གཟུགས་ཀྱི་གཞན་དབང་ཡིན་ཙང་གཟུགས་ཁོ་རང་རྟོག་ཆེ་བ་ཅིག་གཞི་བཟུང་ཡོད། ད་གཟུགས་ཀྱི་སྟེང་དུ་ཀུན་བཏགས་དེ་གཟུགས་རིགས་ཚོགས་དྲུག་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་དེ་གཟུགས་ཀྱི་སྟེང་དུ་དགག་བྱ་ཀུན་བཏགས་ཆགས་ཡོད། གོ་གི་འདུག་གཟུགས་ཁོ་རང་རིགས་ཚོགས་དྲུག་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་དེ་གཟུགས་ཀྱི་སྟེང་དུ་དགག་བྱ་ཀུན་བཏགས་ཆགས་ཡོད། གཟུགས་དེས་སྟོང་པ་དེ་གཟུགས་ཀྱི་སྟེང་དུ་ག་རེ་ཆགས། ཡོངས་གྲུབ་ཆགས། ཡོངས་གྲུབ། གཟུགས་ཀྱི་སྟེང་དུ་མཚན་ཉིད་གསུམ་རྣམ་གཞག་གཏན་ལ་ཕབ་རེད། དེ་འདྲས་སུ་ཕབ་ཡོད། གཟུགས་ཀྱི་སྟེང་དུ་མཚན་ཉིད་གསུམ་རྣམ་གཞག་གཏན་ལ་ཕབ་སྟེ་དཔེར་ན་ཡོངས་གྲུབ་ངོ་བོ་ཉིད་ངོས་བཟུང་དཀའ་ཟེར། རེད་བ། རྣམ་པར་དག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱིས་ནི་འདུ་བྱེད་ཀྱི་མཚན་མ་དེ་ཉིད་ཟེར་རེད་ལ་གཞན་དབང་དེ་རེད། ཀུན་བརྟགས་པའི་མཚན་ཉིད་དེ་ཡོངས་སུ་མ་གྲུབ་ཅིང་ཟེར་འདུག་བ། རྟོག་གཞི་གཞན་དབང་དེ་དགག་བྱ་ཀུན་བཏགས་དེ་ཀུན་བརྟགས་པའི་མཚན་ཉིད་ཟེར་དགག་བྱ་ཀུན་བཏགས་དེ་རེད་བ། དེའི་མཚན་ཉིད་དེ་ཡོངས་སུ་མ་གྲུབ་ཅིང་ཟེར་ལབ་འདུག་བ། རྟོག་གཞི་གཞན་དབང་དེ་དགག་བྱ་ཀུན་བཏགས་དེའི་ངོ་བོ་གྲུབ་ཡོད་མ་རེད། དེ་ངོ་བོ་མ་གྲུབ་པ་དེ་ངོ་བོ་ཉིད་དེ་ཁོ་ནས་ཆོས་ལ་བདག་མ་མཆིས་པ་ནི་དེ་བཞིན་དུ་རྣམ་པར་དག་དམིགས་པ་གང་ལ་བ་དེ་རྣམས་ཡོངས་སུ་གྲུབ་པའི་མཚན་ཉིད་ལགས་ཏེ་ཟེར་ལ། དེ་གི། མཚན་ཉིད་གཟུགས་དེ་དུས་མཚན་ཉིད་ངོ་བོ་ཉིད་ཡོངས་གྲུབ་ངོ་བོ་ཉིད་ངེས་སོང་། ངོ་བོ་ཉིད་ཅི་རེད། མཚན་ཉིད་སུ་ཅི་རེད་ཟེར་ན། གཟུགས་གཞན་དབང་སྟོང་གཞི་གཟུགས་གཞན་དབང་། དེ་ཁྱད་གཞི་ཟེར་ནས་དེ་ཁོ་རང་དགག་བྱ་ཀུན་བཏགས་ངེས་སོང་། དེ་དེས་སྟོང་པ་གཟུགས་ཀྱི་སྟེང་དུ་ག་རེ། ཡོངས་གྲུབ་རེད་ཟེར་ནས་གཟུགས་ཀྱི་སྟེང་མཚན་ཉིད་སུ་རྣམ་གཞག་གཏན་ཕབ་ཡིན། ད་གཟུགས་ཀྱི་ཐོག་ལ་དེ་འདྲའི་ཕབ་པ་ནང་བཞིན་ག་པར་ཕབ་ཡིན། རྣམ་ཤེས་བར་དུ་ཕབ་ཡིན། གཟུགས་ནས་ག་རེ། རྣམ་ཤེས་བར་དུ་དེ་ནས་དེ་འདྲའི་ཕྱིར་མཚན་ཉིད་སུ་རྣམ་གཞག་གཏན་ལ་ཕབ་ཡིན། ད་དེ་འདྲའི་ཕབ་བཞག་ཡིན་ཙང་མདོ་སྡེ་རྒྱན་འགྲེལ་དངོས་བསྟན་གྱི་མཚན་ཉིད་སུ་ཅི་རྣམ་གཞག་བཤད་ཡོད་རེད་ན། སྟོང་གཞི་གཞན་དབང་ཁོ་ན། གཞན་དབང་ཁོ་ན་སྟོང་གཞི་བཟུང་ཡིན། གོ་གི་འདུག་ཡོངས་གྲུབ་གཏན་ལ་ཕབ་ཡིན་ཞེས་ག་རེ་བཟུང་སྟེ། གཞན་དབང་ཁོ་ན་སྟོང་གཞི་བཟུང་ནས་དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་གཏན་ལ་ཕབ་ཡིན། ད་དེ་ཕབ་ཡོད་རེད་དེ་ཡོངས་གྲུབ། ཡོངས་གྲུབ་གཏན་ལ་ཕབ་ཡིན། དེའི་ཡོངས་གྲུབ་དེ་ཨ་ནི་ཁོང་དུ་ཆུད་རེད། རྟེན་ཆོས་ཅན་གཞན་དབང་དེ་ག་རང་ཡོངས་གྲུབ་མེད་འགྲོ་སྙམ་པའི་ནི་ག་དོགས་པ་ཤུགས་ཆེན་པོ་ཡོད་རེད་ཟེར། གོ་གི་འདུག་ཀུན་བཏགས་ལ་དེ་འདྲའི་ག་རེ་དོགས་པ་མེད་པའི་ཕྱིར། ཀུན་བཏགས་ལ་དེ་འདྲའི་དོགས་པ་མེད་དེ། ཀུན་བཏགས་ལ་དེ་འདྲའི་ག་རེ་སྟོང་གཞི་ཆོས་ཅན་གཟུགས་མེད་པའི་ཕྱིར། སྤྱིར་ཀུན་བཏགས་ལ་དོགས་པ་མི་སྲིད་པ་མ་རེད། ཡོད་རེད་ལ་རེད། དགོས་ངེས་ཚ་ཅན། སྤྱིར་ཀུན་བཏགས་ལ་དོགས་པ་མི་སྲིད་པ་མ་རེད། ཡོད་རེད། ག་རེ་ཟེར་ན་ཀུན་བཏགས་སྟོང་གཞི་བཟུང་དེ་དགག་བྱ་ཀུན་བཏགས་ཀྱི་དེ་རང་ཚུགས་ཐུབ་པའི་ཁྱད་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་ཡོངས་གྲུབ་དེ་ལ་དམིགས་ནས་བསྒོམས་པས་གྲོལ་བ་དང་ཀུན་བཏགས་ཁོ་རང་དམིགས་པ་འགྱུར་རོ་སྙམ་པའི་དོགས་པ་སྤྱིར་བཏང་ས་ཆུ་རེད་ལ། རྗེ་བཙུན་པའི་ཤེས་བྱ་དེར་གོ་དེ། རྗེ་བཙུན་པའི་དགོས་ངེས་ཚ་ཆེན་ནང་གཞན་དབང་ལ་དོགས་པ་ཆེ་དང་ཀུན་བཏགས་ལ་དོགས་པ་མེད་དོ་དེ་གསུངས་པ། ག་འདྲས། དགོངས་འགྲེལ་དངོས་བསྟན་གྱི་ཡོངས་གྲུབ་གཏན་ལ་ཕབ་ཡིན་དེ་ལ་ཅི་འདྲས་ཕབ་ཡིན་རེད་ཟེར་ན། གཞན་དབང་གཟུགས་ནས་རྣམ་མཁྱེན་བར་དུ་སྟོང་གཞི་ཆོས་ཅན་ག་རེ། གཞན་དབང་གཅིག་པོ་སྟོང་གཞི་བཟུང་། དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་རང་ལུགས་ཀྱི་སྟེང་དུ་ཡོངས་གྲུབ་རེད་ཟེར་ནས་ངོ་སྤྲོད་བཟོ་དེ་ཡོད་རེད་ཟེར། ཧ་གོ་སོང་། དེའི་གནས་སྟངས་དེ་བློ་ལ་ཤར་ཡོང་དུས་ལ། རེད་བ། སྟོང་གཞི་སུ་བཟུང་། གཞན་དབང་བཟུང་འདུག་བ། ཀུན་བཏགས་དགག་བྱ་ཀུན་བཏགས་རེད་འདུག་བ། དེའི་སྟོང་ཉིད་ཡོངས་གྲུབ་དེ་ཁོང་དུ་ཆུད་ཡོང་དུས་ལ། ཡོངས་གྲུབ་ཁོང་དུ་ཆུད་རེད་ཡིན་ན་རྟེན་ཆོས་ཅན་གཞན་དབང་དེ་ཡི་ག་རེ། སྟོང་ཉིད་མེད་ན་དེ། དེ་ཡོངས་གྲུབ་དེ་གི་དམིགས་པ་གཞན་དབང་བཟུང་ཡ་རེད་བ། རེད། དཔེར་ན་སྒྲ་ལ་དམིགས་ནས་དེའི་སྟེང་དུ་རྟག་པ་བཀག་ན་མི་རྟག་པ་གྲུབ་རེད། སྒྲ་དམིགས་པ་བཟུང་དེ་ཡོད་རེད་བ། རེད། སྒྲ་དམིགས་པ་བཟུང་དེ་ཡོད་རེད། རེད་དེ། དེ་ནང་བཞིན་ད་གིན་དེ་གི་གཞན་དབང་སྟོང་གཞི་ཟེར་ན་དགག་བྱ་ཀུན་བཏགས་ཀྱིས་བཀག་པའི་ཡོངས་གྲུབ་ཁོང་དུ་ཆུད་རེད་ལ། དེ་ཡོངས་གྲུབ་ཁོང་དུ་ཆུད་དམིགས་པ་ག་རེ། གཞན་དབང་བཟུང་དེ་ཡོད་རེད་བ། དེ་འདྲ་ཡིན་ཙང་ད་ཡོངས་གྲུབ་ཁོང་དུ་ཆུད་རེད། དམིགས་པ་གཞན་དབང་དེ་ཡོད་ག་རེ། ཡོངས་གྲུབ་ཡིན་ནོ་སྙམ་པའི་དོགས་པ་ཤུགས་ཆེན་པོ་ཡོད་རེད་ཟེར། གཞན་དབང་ལ་དོགས་པ་སྐྱེས་ཏེ་དགོངས་འགྲེལ་དངོས་བསྟན་གྱི་གཟུགས་ནས་རྣམ་མཁྱེན་བར་དུ་ཡོངས་གྲུབ་གཏན་ལ་ཕབ་རེད། དེ་འདྲ་ཞིག་ཕབ། ཡོངས་གྲུབ་དེ་ཁོང་དུ་ཡོངས་གྲུབ་དེ་སླེབས་རེད། གཞན་དབང་དེ་འགྱུར་རོ་སྙམ་པའི་དོགས་པ་ཟ་སྟེ་གཞན་དབང་སྟོང་གཞི་ཆོས་ཅན་བཟུང་དེ་ཡོད་རེད་བ། གཞན་དབང་དེ་དམིགས་པ་ཆགས་དེ་ཡོད་རེད་བ། དེ་རེད་ཟེར། ཀུན་བཏགས་ལ་དེ་འདྲའི་དོགས་པ་ཨེ་མེད། ཀུན་བཏགས་ལ་དེ་འདྲའི་དོགས་པ་མེད་དེ། གཟུགས་ནས་རྣམ་མཁྱེན་བར་དགོངས་འགྲེལ་དངོས་བསྟན་གྱི་ཡོངས་གྲུབ་གཏན་ལ་ཕབ་རེད། སྟོང་གཞི་ཆོས་ཅན་ག་རེ། ཀུན་བཏགས་གཟུགས་མེད་པའི་ཕྱིར། གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་ཀྱི་སྟེང་དུ་ཡོངས་གྲུབ་གཏན་ལ་ཕབ་རེད། ག་རེ། དགོངས་འགྲེལ་དངོས་བསྟན་གྱི། སྟོང་གཞི་ཀུན་བཏགས་གཟུགས་མེད་པའི་ཕྱིར། དེ་འདྲའི་ཀུན་བཏགས་ལ་དེ་འདྲའི་དོགས་པ་མེད་ཟེར། དེ་རེད། ནམ་མཁའི་གཞན་དབང་བཟུང་ཡོད། ནམ་མཁའི་གཞན་དབང་། ནམ་མཁའ་བཟུང་ཡོད་མ་རེད་ད། ག་རེ་བཟུང་ཡོད། ནམ་མཁའི་གཞན་དབང་། ནམ་མཁའི་གཞན་དབང་སྟོང་གཞི་བཟུང་ནས་དེ་ནི་ག་རེ། ནམ་མཁའ་རང་ཚུགས་ཐུབ་པའི་ཁྱད་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་ནམ་མཁའི་དེ་ག་རེ་ཡོངས་གྲུབ་སུ་གཏན་ལ་ཕབ་འགྲོ། གཟུགས་ནས་རྣམ་མཁྱེན་བར་ཚང་མ་དེ་གཟུགས་དེ་དགོངས་འགྲེལ་དངོས་བསྟན་གྱི་ཡོངས། མཚན་ཉིད་ཟེར་གི་རྣམ་གཞག་མ་ངོ་སྤྲོད་བཟོ་གི་ཡོད་རེད་བ། གཞན་དབང་ཀུན་བཏགས་ཡོངས་གྲུབ་ཟེར་ནས་དེ་ནི་ངོ་སྤྲོད་བཟོ་གི་ཡོད་རེད། གཞན་དབང་ཀུན་བཏགས་ཡོངས་གྲུབ་ཟེར་ངོ་སྤྲོད་བཟོ་རེད། གཞན་དབང་ག་རེ་རེད། གཟུགས་ནས་རྣམ་མཁྱེན་བར་ཆོས་རང་རང་གི་ད་གཞན་དབང་རེད་བ། དཔེར་ན་གཟུགས་ཡིན་ན་ད་ག་རང་གཟུགས་ཁོ་རང་གཟུགས་ཀྱི་གཞན་དབང་ཆགས་རེད། ནམ་མཁའ་ནང་བཞིན་ཆགས་ན་ནམ་མཁའ་ག་རང་ག་རེ། ནམ་མཁའི་གཞན་དབང་ཡིན་ཟེར་འགྲིག་མ་རེད། འགྲིག་མ་རེད། སྤྱིར་བཏང་འདི་དེ་ཚོ་དེ་མི་ཐུབ་པ་ཤེས་རེད། ད་ནམ་མཁའ་ནམ་མཁའི་གཞན་དབང་ཡིན་ཟེར། ཡིན་ན་བླ་མ་རྗེ་བཙུན་པའི་གི་སྒོ་ཡིག་ཆ་ལྟར་ན་ག་རེ། ནམ་མཁའ་ནམ་མཁའི་གཞན་དབང་མ་རེད། ནམ་མཁའི་གཞན་དབང་ག་རེ་ཡོད་ཟེར་ན་ནམ་མཁའ་འཛིན་པའི་ཚད་མ་ཡོད། དེ་འཛིན་པའི་ཚད་མ། པཎ་ཆེན་ནང་བཞིན་ཆགས་ཡོད་ན་ནམ་མཁའ་ག་རང་ག་རེ། ནམ་མཁའི་གཞན་དབང་ཡིན་ཟེར། ད་ནམ་མཁའ་ནམ་མཁའི་གཞན་དབང་བཞག་ན་འགྲིག་མ་རེད་དེ། གཞན་དབང་ཟེར་དེ་དེ་ཅི་འདྲ་གི། སྒྲུབ་ཕྱོགས་ནས་རྐྱེན་གཞན་གྱིས་རྟགས་ཀྱི་ཆོས་ཅན། དགག་ཕྱོགས་ནས་བདག་ཉིད་ཀྱིས་མ་ཞིག་པ་ཤེས་གི་ཡོད་རེད་བ། ནམ་མཁའ་ནམ་མཁའི་གཞན་དབང་ཡིན་ཚུལ་དེ་ག་རེ་ཆགས་རེད། ནམ་མཁའ་དེ་སྒྲུབ་ཕྱོགས་ལ་རྐྱེན་གཞན་གྱིས་ཆོས་ཅན། དགག་ཕྱོགས་ནས་བདག་ཉིད་ཀྱིས་མ་ཞིག་ཟེར་གི་ཆགས་ཚར་བ། གཞན་དབང་ཁྱེད་ཀྱིས་དེ་ཤེས་རེད་བ། ནམ་མཁའ་ནམ་མཁའི་གཞན་དབང་ཡིན་ཅེས་དེ་སྐད་ཆ་དེ་ལས་ཡོང་རོགས། ཁྱེད་ཚོ་ནམ་མཁའ་ནམ་མཁའི་གཞན་དབང་ཡིན་ཟེར་འགྲིག་གི་མ་རེད་དེ། རྗེ་བཙུན་པས་མ་ཡིན་ཟེར་བ་ནང་བཞིན་ཏན་ཏན་ཁུངས་བཙན་པ་ཡོད་རེད། དེ་འདྲ་ཡིན་ཙང་ནམ་མཁའི་གཞན་དབང་ག་རེ་བྱེད་དང་ནམ་མཁའ་འཛིན་པའི་ཚད་མ་བཞག། བྱས་ཙང་གཟུགས་ནས་རྣམ་མཁྱེན་བར་ཆོས་རྣམས་ཀྱི་རང་རང་གི་གཞན་དབང་དེ་ག་རེ། རྟེན་སྟོང་གཞི་ཆོས་ཅན་བཟུང་། དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ་ཁོ་རང་གི་སྟེང་དུ་ཡོངས་གྲུབ་སུ་གཏན་ལ་ཕབ་ཡོད། དགོངས་འགྲེལ། དགོངས་འགྲེལ་ལ་ཤེས་དགོས། འཁོར་ལོ་དང་པོའི་སྐབས་སུ་གཟུགས་ནས་བྱང་ཆུབ་37་པ་རང་གི་མཚན་ཉིད་གྲུབ་པ་བསྟན་བཞག། བར་པའི་སྐབས་སུ་རང་གི་མཚན་ཉིད་མ་གྲུབ་པ་དེ་ནི་འགལ་བ་འགལ་ཟེར་དོགས་པ་གི་དྲི་བ་དེ་བྱས་རེད་བ། ད་འགལ་བ་དེ་སྤོང་བའི་ལན་རྒྱག་གི་རེད་བ། འགལ་བ་དེ་སྤོང་བའི་ལན་རྒྱག་རེད། གཞན་དབང་དང་། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་གཏན་ལ་ཕབ་ཡོང་གི་རེད། དེ་གཏན་ལ་ཕབ་རེད། མཚན་ཉིད་ཟེར་སྐད་ཆ་བཤད་ཡག་གི་དང་། མཚན་ཉིད་ཟེར་སྐད་ཆ་བཤད་ཅི་འདྲ་ཞིག་རེད། གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་ཟེར་བཤད་དགོས་རེད་བ། དེ་སྐད་ཆ་དེ་ད་དགོས་འབྲེལ་བཤད་ཡོད་རེད་བ། དེ་དེ་བཤད་ཡིན་དུས་དོགས་པ་དེ་ལས་ཐོག་བཤད་ཡོད་རེད་བ། སྤྱིར་བཏང་སྐད་ཆ་བཤད་ཡོད་མ་རེད་ད། དེའི་མཚན་ཉིད་གསུམ་གྱི་རྣམ་གཞག་བཤད་ཡིན་དུས་ལ་ནི་གཞན་དབང་རྣམ་པར་དག་པའི་དམིགས་པ་འགྱུར་རོ་སྙམ་པའི་ནི་དོགས་པ་དེ་ཟ་གི་འདུག་ལབ། ཟ་ཟེར་ཅི་རེད་ཟེར་ན། གཞན་དབང་སྐབས་དེ་དུས་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་ཡོངས་གཅིག་དེ་ཡོངས་གྲུབ་གཏན་ལ་ཕབ་རེད། རྟོགས་གཞི་གཙོ་བོ་ག་རེ། གཞན་དབང་ཁོ་ན་རྟོགས་གཞི་གཙོ་བོ་བཟུང་། དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་གཏན་ལ་ཕབ་གི་ཡོད་ཙང་། ད་དེ་ཡོངས་གྲུབ་དེ་གི་ཡོངས་གྲུབ་ཁོང་དུ་ཆུད་དེ་དམིགས་པ་ག་རེ། གཞན་དབང་དེ་ཡང་དམིགས་པ་དེ་ཡིན་འགྲོ་སྙམ་པའི་ནི་ག་རེ་དོགས་པ་དེ་ཆེ་བ་ཡོད་རེད་ཟེར། རེད་བ། ཀུན་བཏགས་ལ་དེ་འདྲའི་ག་རེ་དོགས་པ་ཡོད་མ་རེད་ལ། ཀུན་བཏགས་ལ་དེ་འདྲའི་དོགས་པ་མེད་དེ། ཀུན་བཏགས་དེའི་སྐབས་སུ་ག་རེ་རྟོགས་བྱའི་ཆོས་ཅན་གཙོ་བོ་བཟུང་མེད་པའི་ཕྱིར། གོ་སོང་། སྤྱིར་བཏང་ཀུན་བཏགས་ལ་དེ་འདྲའི་དོགས་པ་ཟ་གི་ཡོད་རེད། ཡོད་རེད་ཟེར་ལ། ཀུན་བཏགས་ཁོ་རང་རྟོགས་གཞི་བཟུང་ནས་དེ་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པས་སྟོང་པའི་ཡོངས་གྲུབ་ཁོང་དུ་ཆུད་རེད། དེ་ཡང་དམིགས་པ་ཀུན་བཏགས་དེ་ཡང་དེ་ཡི་དམིགས་པ་ཐ་དད་མེད་འགྲོ་སྙམ་པའི་ག་རེ་དོགས་པ་ཟ་ཡི་ཡོད་རེད་ལ། སྤྱིར་ཀུན་བཏགས་ལ་དེ་འདྲའི་དོགས་པ་མི་སྲིད་པ་མ་ཡིན་ཏེ་ཟེར་གོ་ངེས་ཚ་རྒྱ་ལ། མ་ཡིན་ཏེ། ཀུན་བཏགས་ཁོ་རང་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པས་སྟོང་པ་ལ་དམིགས་ནས་དགག་པའི་སྒྲིབ་པ་དག་པ་ལ་ཀུན་བཏགས་དེ་ཡང་དེའི་དམིགས་པ་ཐ་དད་འགྱུར་རོ་སྙམ་པའི་དོགས་པ་ཡོད་པའི་ཕྱིར་ལ་རེད་བ། རྗེ་བཙུན་པའི་དགོངས་པ་དེ་ཤེས་རོགས། དོགས་པ་ཟ་མཁན་དེ་ཁོ་གཞུང་མ་ཡིན་ས་ཚིག་དེ་བཤད་མ་རེད་ད། དེ་ཀ་བ་དེ་དོགས་པ་ཟ་མཁན་དེ་བཤད་དེ་ཤེས། སྤྱིར་བཏང་སྤྱིར་ཀུན་བཏགས་ལ་དོགས་པ་མི་སྲིད་པ་མ་ཡིན་ཏེ་ཟེར་སོང་། སྤྱིར་བཏང་དོགས་པ་ཟ་མཁན་ཡིན་ཟེར་ཏེ། ཟེར། དོགས་པ་ཟ་ཚོད་ཚོད་མཁན་དེ་བཤད་ཐུབ་ཀྱི་རེད། མི་ཚང་མས་དོགས་པ་བཤད་བཤད་ཟེར་ག་རེ་ཡོད་མ་ཅི་ལ་བཤད། ཀ་དང་འབྲེལ་བའི་སྐད་ཆ་གནད་འགག་དེ་ལ་ཀ་བ་དང་འབྲེལ་བའི་དོགས་པ་གི་དང་ཀ་བ་དང་འབྲེལ་བའི་དོགས་པ་བཤད་སྟངས་བཤད་དེ་ཡོད། ཀ་ག་རེ་ཀ་ནི་འཁོར་ལོ་དང་པོ་འཁོར་ལོ་དང་པོ་ཉིད་ལ་དགག་པོ་གི་དྲི་བ་དགག་པོ་གི་དྲི་བ་དྲི་བ་དེ་ལན་རྒྱག་དེ་ཡོད། ད་འཁོར་ལོ་དང་པོ་ཉིད་ལ་དགག་པོ་གི་དྲི་བ་དྲི་བ་དེ་ལན་རྒྱག་རེད། གནད་དོན་དེ་སུ་སྐབས་སུ་དོགས་པ་ཡོད་སྟངས་བཤད་ཡོད། དོ། འཁོར་ལོ་དང་པོ་ཉིད་ལ་དགག་པོ་གི་དྲི་བ་དེ་བཤད་ཡོད་རེད། དགག་པོ་གི་དྲི་བ་ད་དེའི་གནས་སྟངས་མ་ཚད་པའི་མཚན་ཉིད་ངོ་བོ་ཉིད་སུ་ངོ་བོ་ཉིད་བཟུང་ཡོད་རེད་བ། ད་དེའི་སྐབས་སུ་ནི་དོགས་པ་གི་གཏམ་བཤད་ཡོད་རེད་བ། ཡོངས་གྲུབ་ངོས་ཟིན་ཡོད་རེད། ཡོངས་གྲུབ་སྐད་ཆ་བཤད་ཡོད་རེད། དེ་དེ་ཡོངས་གྲུབ་བསམ་བློ་གཏོང་རེད། ད་ནི་དོགས་པ་གི་གཏམ་བཤད་ཡོད་རེད་བ། དེའི་དོགས་པ་གི་གཏམ་དེ་གཙོ་བོ་ག་རེ་བཤད། དགོས་འབྲེལ་ལ་བལྟས་སྟངས་ཀྱི་དོགས་པ་གི་གཏམ་དེ་བཤད་དགོས་རེད་བ། དེ་དུས་མི་ལ་དོགས་པ་ག་རེ་ཟེར་ཟེར་ན། དགོས་འབྲེལ་དངོས་སྟོབས་ཀྱིས་ཡོངས་གྲུབ་གཏན་ལ་ཕབ་ཀྱི་རེད་ན། གཞན་དབང་དམིགས་པ་ཐ་དད་འགྱུར་རོ་སྙམ་པའི་དོགས་པ་ཟ་གི་ཡོད་རེད་ཟེར། དོགས་པ་ཆེ་བོ་ཡོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། དགོས་འབྲེལ་དངོས་སྟོབས་ཀྱིས་ཡོངས་གྲུབ་གཏན་ལ་ཕབ་ཀྱི་རེད་ན་ག་རེ། རྟོགས་གཞི་གཞན་དབང་གཙོ་བོ་བཟུང་བསྡད་ཡོད་རེད་ཟེར། དེ་ཡོངས་གྲུབ་ཁོང་གཏན་ལ་ཕབ་ཡོད་དེ་གཞན་དབང་དེ་ག་རེ། དམིགས་པ་ཐ་དད་འགྱུར་རོ་སྙམ་པའི་དོགས་པ་དེ་ཆེ་བ་ཡོད་རེད་ཟེར། སྤྱིར་བཏང་གཞན་དབང་ཟེར་གི་མ་རེད། གཞན་དབང་གཙོ་བོ་ནང་སེམས་ཟེར་གི་རེད་ཟེར། འོ་དེ་ཅིའི་བཟོ་ལྟ་སྤྲད་འདུག་ད། ད་སྐད་ཆ་དེ་ཆོས་རྣམས་ཀྱི་ཡོངས་གྲུབ་གཏན་ལ་ཕབ་གི་རེད། རྟོགས་གཞི་སེམས་མ་རེད་བ། མེད་ཡིན་ཙང་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་རྣམས་ཀྱི་ཡོངས་གྲུབ་གཏན་ལ་ཕབ་ཟེར། སེམས་ཀྱི་སྟེང་དུ་ཡོངས་གྲུབ་གཅིག་པོ་གཏན་ལ་ཕབ་ཐབས་བཤད་ཡ་མ་རེད་བ། དོན་དམ་པར་ངོ་བོ་ཉིད་མེད་པ་བཤད་ཡ་དེ་རེད་བ། གཞན་དབང་ལ་དོན་དམ་པར་ངོ་བོ་ཉིད་མེད་པ་བཤད་གི་རེད། དེ་ལྟ་དེ་དེ་ག་ཚོད་བཤད་རེད་བ། གཞན་དབང་ལ་དོན་དམ་པར་ངོ་བོ་ཉིད་མེད་བཤད་དེ་གཞན་དབང་དེ་སེམས་རེད་བས། གཞན་དབང་ཚང་མ་ལ་བཤད་ཡ་རེད་དེ་སེམས་གཅིག་པོར་བཤད། ཡོངས་གྲུབ་བཤད་ཡ་དེ་སེམས་གཅིག་པོ་དེ་དང་ཡོངས་གྲུབ་མ་རེད་བ། གཟུགས་ནས་རྣམ་མཁྱེན་བར་ཆོས་ཚང་མའི་དེ་དང་ཡོངས་གྲུབ་བཤད་གི་ཡོད་རེད་བ། ད་སྤྱིར་བཏང་གཞན་དབང་མ་རེད། གཞན་དབང་གཙོ་བོ་ནང་སེམས་རེད་ཟེར་གི་ཟེར་ག་རེ་ཞིག་ག་རེ་རེད་དེ་ཟེར། དེ་མ་བཟོས་ན་ཁོ་རང་གི་ནང་སེམས་ཀྱི་བདག་ཉིད་རྩ་དང་བྲལ་ཟེར་དེ་གི་བཟོ་དགོས་ཡོད་རེད་བ། དེ་གི་དཔེ་ཆ་ནང་དེ་ཅི་འཁྲབ་དགོས་བ། ཕྱི་ལྟར་གྱི་ནང་སེམས་ཀྱི་བདག་ཉིད་རྩ་དང་བྲལ་ཟེར་སེམས་མ་བརྗོད་ན་ཁོ་དེ་ཕྱིར་བྱུང་ས་རེད་བ། བུམ་པའི་བདག་ཉིད་གྲུབ། ཀ་བའི་བདག་ཉིད་གྲུབ་ཟེར་གཞན་དབང་ཚང་མ་ལ་དེ་ལ་ལ་ཡ་ཡོད་མ་རེད་བ་ཁོ། ལ་ཡ་མེད་ད་ད་ཀི་སེམས་ཀྱི་བདག་ཉིད་རྩ་དང་བྲལ་གི་ཟེར་སྐད་ཆ་དེ་བཤད་གི་རེད་བ། དེ་ཚེ་སེམས་གཙོ་བོ་རེད་སྐད་ཆ་མ་བཤད་རོགས་ཞེས་བྱ། ཏང་གི་གཞན་དབང་ཚང་མ་ལ་བཤད་ཀྱི་མེད། གཞན་དབང་ནང་ལ་གཙོ་བོ་སེམས་གཟུགས་གི་ཟེར་ག་རེ་བྱས་ནས་ཟེར་ལབ་གི། དེ་ཟེར་གྱི་མེད་བ། ད་དེ་གཞན་དབང་དོན་དམ་པར་ངོ་བོ་ཉིད་མེད་པ་བཤད་པའི་སྐབས་སུ་གཞན་དབང་དེ་ན་གཞན་དབང་དོན་དམ་པར་ངོ་བོ་ཉིད་མེད་པའི་བཤད་དགོས་པའི་རྒྱུ་མཚན་བཤད་གི་ཡོད་རེད་བ། དེ་འདྲའི་སྐད་ཆ་བཤད་ན། གཞན་དབང་གི་གཙོ་བོ་སེམས་དེ་དོན་དམ་པར་ངོ་བོ་ཉིད་མེད་པའི་ཤེས་རིག་དོགས་པ་ཆེ་ཆུང་གཟུགས་ལ་གཞན་དབང་གཟུགས། གཞན་དབང་ནང་ལ་གཟུགས། ཨང་གི་སེམས་མ་ཡིན་གྱི་གཞན་དབང་དེ་ཀྱང་དོན་དམ་པར་ངོ་བོ་ཉིད་མེད་ཤེས་རིག་དོགས་པ་ཆེ་གི་མ་རེད་བ། ཁོ་ཟེར་གི་དེ་ཟེར་གི་ད། སྤྱིར་བཏང་གཞན་དབང་ཟེར་གི་མ་རེད། གཞན་དབང་གཙོ་བོ་ནང་སེམས་ལ་ཟེར་གི་རེད་ཟེར་ངས་དེ་ལ་ངས་དགག་པ་རྒྱག་གི་ཡིན་ད། དེ་ངས་དགག་པ་ག་ནས་རྒྱག་གི་འདུག་གཞན་དབང་དོན་དམ་པར་ངོ་བོ་ཉིད་མེད་ཟེར་བའི་གཞན་དབང་དེ། སེམས་གཅིག་པོ་རེད་དམ་གཞན་དབང་ཚང་མ་རེད་ཟེར་ན་ཁྱེད་གཞན་དབང་ཚང་མ་རེད་ཟེར་གི་ཆོག་རེད་བ། ངས་ཡེ་གི་མེད་ན་གཞན་དབང་ཚང་མ་ཀ་དེ་དོན་དམ་པར་ངོ་བོ་ཉིད་མེད་པ་བཤད་མ་རེད་བས། ཀུན་བརྟགས་མ་བཤད་པའི་རྒྱུ་མཚན་ཅི་བཤད་སོང་། ཀུན་བརྟགས་ལ་དོན་དམ་པར་ངོ་བོ་ཉིད་མེད་པ་བཤད་ཡོད་མ་རེད། ཀུན་བརྟགས་ལ་དེ་དོགས་པ་མེད་རེད་ཞེས་ཟེར་ལབ་སོང་། གཞན་དབང་ཚང་མ་ལ་དོགས་པ་དེ་མེད་ན་གཞན་དབང་ཚང་མ་དོན་དམ་པར་ངོ་བོ་ཉིད་མེད་པ་བཤད་ཡོད་མ་རེད། གཞན་དབང་ཚང་མ་ལ་དེ་དོགས་པ་དེ་མེད་ཞིག་ དེ་ཚང་མ་དྲི་བ་དེ་བཀོད་ཡིན་བཀོད་གནས་ཡོད། གཞན་དབང་ཚང་མ་དོན་དམ་པར་ངོ་བོ་ཉིད་མེད་པར་བཤད་རེད་དེ། གཞན་དབང་གཙོ་བོ་སེམས་གཅིག་པོ་དེ་དོན་དམ་པར་ངོ་བོ་ཉིད་མེད་པར་བཤད་ཟེར་མེད་གར་རྒྱ། གཞན་དབང་ཚང་མ་བཤད་ཟེར་གི་རེད་བ། གཞན་དབང་ཚང་མ་རེད་མི་འདུག་ཁྱེད་རང་སྐད་ཆ་བཤད་སྟངས་དང་གཞན་དབང་གཙོ་བོ་སེམས་དེ་དོན་དམ་པར་ངོ་བོ་ཉིད་བཤད་པ་རེད་མི་འདུག་སེམས་མ་ཡིན་མཁན་དེ་དོན་དམ་པར་ངོ་བོ་ཉིད་བཤད་མི་འདུག་བཤད་མེད་དེ་སེམས་མ་ཡིན་མཁན་གཞན་དབང་དེ་དག་ལ་དག་པ་དེ་མི་འགལ། བྱས་ཙང་དེ་དྲི་བ་དེ་ཅི་ལ་གཉིས་ཀྱི་དབང་གིས་མི་འགལ་ལས། ད་བླ་མ་རྗེ་བཙུན་པའི་སྐད་ཆ་བཤད་དེ་གཉིས་ཡོད་ཀྱི། བླ་མ་རྗེ་བཙུན་པས་ཅི་ལས་གསུངས། གཟུགས་ནས་རྣམ་མཁྱེན་བར་ཆོས་རྣམས་ཀྱི་ཡོངས་གྲུབ་གཏན་ལ་ཕབ་པ་རེད་ལ་རྟོགས་གཞི་ག་རེ། གཞན་དབང་བཟུང་བཞག་བཞག་ཡོད་རེད་ཟེར། ད་རྟོགས་གཞི་ཚུལ་དེ་གཞན་དབང་བཟུང་འདུག་ཨ། ད་དེའི་སྟེང་དུ་ཡོངས་གྲུབ་གཏན་ལ་ཕབ་རེད་ནས་དེ་ཆོས་ཅན་གཞན་དབང་དེ་ཡི་དམིགས་པར་འགྱུར་རོ་སྙམ་པའི་དོགས་པ་ཡོད་རེད་ཟེར་ལ། དེ་གཞན་དབང་ཚང་མ་ལ་དོགས་པ་དེ་འགལ་ལས། གཞན་དབང་ཚང་མ་ལ་སྐྱེ་འཇིག་གི་དོགས་པ་དེ་ཟ་ཤེས་ཡིན་གི། གཞན་དབང་ཚང་མ་ལ་སྐྱེ་འཇིག་གི་དོགས་པ་དེ་ཟ་གི་ཡོད་ད་ནི་གཞན་དབང་ཚང་མ་དོན་དམ་པར་ངོ་བོ་ཉིད་མེད་པར་ཤེས་རྟོགས་དང་འགྲིག་འདུག་ཨ། འགྲིག་འདུག་ཀུན་བརྟགས་ལ་དེ་འདྲའི་དོགས་པ་ཨེ་ཡིན། མེད། མེད་དེ་ཀུན་བརྟགས་དེ་འདྲའི་ཁར་ཨེ་གཙོ་བོ་ཆོས་ཅན་གཟུགས་མེད་པའི་ཕྱིར། ད་ལྟ་འགྲིག་སོང་། སྤྱིར་བཏང་ཀུན་བརྟགས་ལ་དོགས་པ་དེ་འདྲ་མེད་པ་ཨ་རེད། མ་རེད། སྐབས་གཞན་དུ་དེ་ཡོད་རེད་ཟེར། དེ་ད་ལྟ་འགྲིག་སོང་ཨ། རེད་བ། ད་ལ་ནས་ད་ངའི་རིགས་པ་གཙོ་བོ་དེ། བུམ་པ་རྟོགས་ཚར་མཁན་གང་ཟག་ཞིག་བུམ་པ་རྟོགས་ཚར་རེད་བ། བུམ་པ་རྟོགས་ཚར་མཁན་གང་ཟག་དེ་བུམ་པ་ཀ་བ་ཡིན་མ་ཡིན་ཟེར་དོགས་པ་ཟ་མཁན་ཡིན། བུམ་པ་རྟོགས་ཚར་ར། བུམ་པ་རྟོགས་ཚར་ཀ་བ་རྟོགས་ཚར་ར། བུམ་པ་དང་ཀ་བ་གཉིས་ཀ་རྟོགས་ཚར་བུམ་པ་དེ་ཀ་བ་ཡིན་མ་ཡིན་དོགས་པ་ཟ་མཁན་ཡིན། ཁོ་རང་རྟོགས་ཚར་ཀ་བ་ཡིན་མ་ཡིན་དོགས་པ་ཟ་མཁན་ཡིན། བུམ་པ་རྟོགས་ཚར་མཁན་གང་ཟག་དེ་བུམ་པ་ཡིན་ན་མིན་ཡང་དོགས་པ་ཟ་མཁན་ཅིག་ནི་ཡོད་རེད། ཡོད་མ་རེད། སྒྲ་མི་རྟག་པ་རྟོགས་ཚར་མཁན་གང་ཟག་དེ། ཨ་ནི་སྒྲ་མི་རྟག་པ་ཅི་འདྲ་ཡིན་མ་ཡིན་དོགས་པ་ཟ་མཁན་ཡིན། མེད། ཡོད་པ་དང་། སེམས་ཙམ་པའི་ལུགས་ཀྱི། ཕྱི་རོལ་དོན་དུ་གྲུབ་པའི་སྟོང་ཉིད་ཀྱི་ཡོངས་གྲུབ་རྟོགས་ཚར་རེད། ད་ལྟའི་རྟོགས་རིགས་ཀྱི་སྟོང་ཉིད་ག་རེ་ཡིན་མ་ཡིན་དོགས་པ་ཟ་བསྡད་ཡོད། སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ཕྲ་མོ་སྟོང་ཉིད་རྟོགས་ཚར་བ། ད་ལྟའི་ཆོས་ཀྱི་བདག་མེད་ཕྲ་མོ་གི་སྟོང་ཉིད་དེ་ག་རེ་ཡིན་མ་ཡིན་གྱི་དོགས་པ་ཟ་བསྡད་ཤེས་ཡོད། ཤེས་བྱ་མ་རེད་དེ། རང་བློ་ལྡན་དང་རོགས་དགེ་ལྡན་པའི་ལྟ་གྲུབ་སྐད་ཆ་བཤད་ན་ཡིན་ཏིག་ཏིག་ཡོན་ཏན་ཁོ་རང་ཡོད་མ་རེད། རྗེ་རིན་པོ་ཆེ་ཅི་རེད་ཟེར་བ། འབེན་མ་ཐུབ་པ་ལ་མདའ་རྒྱག་ཡ་ཡོད་མ་རེད་ལ། འབེན་ལ་མདའ་རྒྱག་པ་ལ་དང་པོ་ག་རེ་ངེས་ཟིན་གི་རེད། འབེན་ཡག་པོ་ངེས་ཟིན་གི་རེད། འབེན་ཡག་པོ་ངེས་མ་ཟིན་ན་མདའ་འབེན་རྒྱག་ཤེས་མ་རེད་ལ། རྐུན་མ་ངེས་མ་ཟིན་པ་ནི་ག་རེ། རྐུན་མ་འཇུ་ཚུལ་སྤྲད་ཐུབ་མ་རེད་ལ། གང་བྱ་ཆོས་ཀྱི་བདག་དེ་ངེས་མ་ཟིན་ན་དེ་བཀག་པའི་སྟོང་པ་ཡོངས་གྲུབ་ག་རེ། རྟོགས་ཡ་ཡོད་མ་རེད་ལ། དགག་བྱ་ཆོས་བདག་ལེགས་པར་ངེས་མ་ཟིན་ན་དེ་བཀག་པའི་ཡོངས་གྲུབ་ག་རེ། རྟོགས་ཡ་ཡོད་མ་རེད་ཟེར་ལ། རྟོགས་གཞི་གཞན་དབང་གི་སྟེང་དུ། དགག་བྱ་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པའི་སྟོང་པ་ཡོངས་གྲུབ་རྟོགས་པ་ལ་དེ་རྟོགས་གཞི་གཞན་དབང་ཕ་གིའི་དགག་བྱ་གྲུབ་རྟགས་ཚང་མ་ངེས་ལེགས་པར་ཟིན་གི་རེད་བ། ངེས་ལེགས་པར་མ་པ་དེ་བཀག་པའི་སྟོང་པ་རྟོགས་ཤེས་ཀྱི་མ་རེད་བ། ད་དེ་རྟོགས་ཚར་མཁན་གང་ཟག་ཡིན་དུས། རྟོགས་ཚར་མཁན་གང་ཟག་དེ་རྟོགས་གཞི་གཞན་དབང་དགག་བྱ་རང་གི་མཚན་ཉིད་གྲུབ་པའི་རང་གི་དགག་བྱ་གྲུབ་སྟངས་དེ་ལེགས་པར་ངེས་ཟིན་ཚར་རེད། ལེགས་པར་ངེས་ཟིན་ནས་ཨ་ནི་ཀྱི་སྟོང་ཉིད་ལེགས་པར་ཚུལ་གྲུབ། སྟོང་ཉིད་ཚད་མས་གྲུབ་ཚར་རེད། དེ་འདྲའི་སྟོང་ཉིད་ཚད་མས་གྲུབ་ཚར་ཡོད་གཞན་དབང་སྟོང་ཉིད་ཡིན་ན་དོགས་པ་ཅི་རེད་ཟེར། དོགས་པ་ཟ་ཤེས་ཀྱི་མ་རེད། ཤེས་བྱ་མ་རེད། རེད་བ། སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ཕྲ་མོ་ལེགས་པར་གཏན་ལ་ཕབ་ཚར་མཁན་གང་ཟག་དེ་གཞན་དབང་སྟོང་ཉིད་ཡིན་ན་མིན་ན་དོགས་པ་ཟ་ནས་སྟོང་ཉིད་ཐུབ་པའི་སྟོང་ཉིད་ཐུབ་པའི་ཚད་མས་ལེགས་པར་གྲུབ་ཚར་རེད། ད་ལྟའི་གཞན་དག་གི་སྟོང་ཉིད་ཡིན་མིན་ཡིན་དོགས་པ་ཟ་ནས་སྟོང་ཉིད་འགོག་མི་ཐུབ་ཀྱི་དེ་དེར་དོགས་པ་དེ་ཟ་གི་རེད་བ། སྟོང་ཉིད་ཡག་པོ་འགོག་མི་སྲིད་ཀྱི་ཡོད་རེད་བ། དཔེར་ན། འབེན་ཡག་པོ་ཧ་མ་གོ་ན་ཕུ་ནུ་འབེན་མེད་རེད། ཡིན་ནའི་འབེན་མེད་རེད་ཟེར་དོགས་པ་ཟ་གི་རེད། སྟོང་ཉིད་ཡག་པོ་ངོ་འཕྲོད་མེད་ན་དེ་འདི་སྟོང་ཉིད་མེད་འདི་སྟོང་ཉིད་མེད་ཟེར་དོགས་པ་ཟ་གི་རེད་བ། མ་གཏོགས་སྟོང་ཉིད་རྟོགས་ཚར་དེ་དོགས་པ་སྟོང་ཉིད་ཅི་འདྲ་དོགས་པ་ཟ། ད་ལྟ་དེ་དོགས་པ་ག་དེ་ཟ་གི་ཡིན། འཁོར་ལོ་དང་པོ་ལ་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་ཡོད་མཉམ་གསུངས་ཤིང་། བག་ཡོད་སྐབས་སུ་རང་གི་མཚན་ཉིད་གྲུབ་པ་མེད་མཉམ་དུ་གསུངས་ཤིང་། དེ་གཉིས་སོ་སོ་ལ་འགལ་བ་འདུག་ཟེར་བ། དེ་གཉིས་འགལ་བ་ཡོད་མ་རེད། ཨ་ནི་དེ་གཉིས་འགལ་བ་དེ་གི་ལན་རྒྱག་གི་ཡོད་རེད་བ། ཨ་ནི། འཁོར་ལོ་དང་པོའི་སྐབས་སུ་ཆོས་རྣམས་གཅིག་ཅན་གསུངས་པ་ཡིན་ཟེར་ཕར་སྐད་ཆ་དེ་བཤད་ཡོང་གི་རེད་བ། ད་ཕར་མ་བཤད་མདོ་སྡེ་ལ་འགལ་བ་འགལ་བ་དེ་སྤོང་བའི་ལན། ཨ་ནི་ག་རེ་རེད། ད་འགལ་བ་དེ་སྤོང་བའི་ལན་རྒྱག་རེད། དོན་དག་ངོ་མ་ཅི་བབ་གི་ཡོད་རེད། རེད་བ། ཅི་ལས་བབ་ཡོད་ཟེར་ན་མཚན་ཉིད་གསུམ་ལ་ངོ་བོ་ཉིད་ཡོད་མེད་དེ་ལེགས་པར་དྲི་དགོས་ཞུ། དཔེར་ན་འཁོར་ལོ་དང་པོ་ལ་མཚན་ཉིད་གསུམ་ཀ་རང་གི་ཡོད་མཉམ་གསུངས་རེད་བ། འཁོར་ལོ་བར་པའི་སྐབས་སུ་མཚན་ཉིད་གསུམ་ཀ་རང་གི་མེད་མཉམ་གསུངས་རེད་བ། གཉིས་ཀ་འགྲིག་མེད་རེད་བ། འཁོར་ལོ་དང་པོའི་སྐབས་སུ་མཚན་ཉིད་གསུམ་ཀ་རང་གི་མཚན་ཉིད་གྲུབ་ཟིན་ལབ་ཟེར་རེད་བ། འཁོར་ལོ་དང་པོའི་མཚན་ཉིད་གསུམ་ཀ་རང་གི་མཚན་ཉིད་གྲུབ་ཟིན་འགྲིག་ཡོད་མ་ག་གྲུབ་ཡོད་མ་ཀུན་བརྟགས་རང་གི་མཚན་ཉིད་གྲུབ་ཡོད་མ་རེད་བ། དེ་འགྲིག་མེད་རེད་བ། འཁོར་ལོ་བར་པའི་སྐབས་སུ་མཚན་ཉིད་གསུམ་ཀ་རང་གི་མཚན་ཉིད་མ་གྲུབ་ལབ་ཟེར་རེད་བ། འཁོར་ལོ་བར་པའི་སྐབས་སུ་མཚན་ཉིད་གསུམ་ཀ་རང་གི་མཚན་ཉིད་མ་གྲུབ་ཟེར་ཡིན་འགྲིག་ཡོད་རེད། འགྲིག་ཡོད་མ་རེད། ག་རེ་ཟེར་ན་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་ཡོད་རེད་བ། དེ་ཡང་འགྲིག་མེད་རེད་བ། ད་འགྲིག་རེད་ཅི་ནས་འགྲིག་གི་རེད། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་ཀ་ཀུན་བརྟགས་རང་གི་མཚན་ཉིད་མེད་ཟེར་ལབ་གི་རེད་བ། ད་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀུན་བརྟགས་མཚན་ཉིད་མེད་ཟེར་ཨ་ནི་གཞན་དབང་ཡོངས་གྲུབ་ཀུན་བརྟགས་ཟེར་སྐད་ཆ་བཤད་དགོས་རེད། ད་བཤད་དུས་ཅི་རེད་བཤད་དགོས། གཞན་དབང་ངེས་ཟིན་དགོས་རེད། གཞན་དབང་ངེས་ཟིན་ནས་དེ་དགག་བྱ་ཀུན་བརྟགས་གྲུབ་རྟགས་བཤད་གི་ཡོད་རེད། ད་ཀུན་བརྟགས་གྲུབ་རྟགས་བཤད་རེད་དེ། མ་གྲུབ་པ་དེ་ཡོངས་གྲུབ་བཤད་གི་ཡོད་རེད། སུས་བཤད་ཤེས་གི། དེ་དེ་སུས་བཤད་ཡོད། མདོ་སྡེ་དགོངས་འགྲེལ་བཤད་ཡོད། དེ་མདོ་སྡེ་དགོངས་འགྲེལ་བཤད་ཀྱི་ཡོད་ཙང་ད་དེ་དེ་ལ་དོགས་པ། ད། དོགས་པ་སུ་ཟ་གི་ཡོད། མདོ་སྡེ་དགོངས་འགྲེལ་བཤད་ས་ད་གིན་མདོ་སྡེ་ལ་འགལ་སྤོང་འགལ་འདུག་ཡོད་ས་མི་འདུག་ཨང་གི། འདུག་འདུག་འཁོར་ལོ་དང་པོ་གཉིས་ལ་འགལ་བ་འདུག་ཙང་དོགས་པ་བཤད་དེ་ངེས་ཨང་གི། རེད་བ། འོ་དེ་སེམས་ཙམ་པའི་ལྟ་བ་ཁོང་དུ་ཆུད་ཚར་ངེས་མ་རེད། འཁོར་ལོ་དང་པོ་དང་བར་པ་གཉིས་འགལ་གི་ཟེར་དུས་སེམས་ཙམ་པའི་ལྟ་བ་ཡག་པོ་ཧ་གོ་ཚར་ངེས་དུ་ཟ་གི་ཡོད་དང་དེ་ཐོག་མི་ངེས་མ་དེ་ཅི་ཟ་གི་ཡོད། དེ་མི་དེ་འཁོར་དེ་འདྲས་སུ་འཁོར་ལོ་དང་པོ་ལ་དེ་འདྲས་སུ་དང་འགལ་བ་འདུག་ཟེར་དོགས་པ་ཟ་རེད་བ། ད་འགལ་བ་དེ་འཁོར་ལོ་ཕར་སྤོང་ཡོང་གི་རེད་བ། འགལ་བ་དེ་སྤོང་གི་རེད། དེ་ལ་མཚན་ཉིད་ཟེར་གི་རྣམ་གཞག་དེ་རང་འཁོར་ལོ་དོགས་པ་ཟ་གི་ཡོད་རེད་བ། ནམ་མཁའི་སྟེང་གི་ཡོངས་གྲུབ་ཀྱི་རྟེན་སྟོང་གཞི་ཆོས་ཅན་ལ་ནམ་མཁའ་འཛིན་པའི་ཚད་མ་དེ་ཡང་ཡོངས་གྲུབ་ཀྱི་རྟེན་སྟོང་གཞི་ཆོས་ཅན་རེད། ནམ་མཁའ་ཁོ་རང་གི་རྟེན་སྟོང་གཞི་ཆོས་ཅན་རེད། ནམ་མཁའ་དེ་ནམ་མཁའི་སྟེང་གི་ཡོངས་གྲུབ་ག་རེ་རྟེན་སྟོང་གཞི་ཆོས་ཅན་རེད་ལ། ཨ་ནི་ག་རེ། ནམ་མཁའ་འཛིན་པའི་ཚད་མ་ཁོ་རང་ཡང་ག་རེ། ནམ་མཁའི་སྟེང་ཡོངས་གྲུབ་ཀྱི་རྟེན་སྟོང་གཞི་ཆོས་ཅན་རེད། རེད་དེ། དགོངས་འགྲེལ་སྐབས་སུ་ནམ་མཁའི་སྟེང་དུ་ཡོངས་གྲུབ་གཏན་ལ་ཕབ་ཡོད་རེད། སྟོང་གཞི་ཆོས་ཅན་ག་རེ། ནམ་མཁའ་བཟུང་ཡོད་མ་རེད། སྟོང་གཞི་ཆོས་ཅན་སུས་བཟུང་ཡོད། ཚད་མ། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་དུ་བཟུང་ཡོད། དེ་ཤེས་ཀྱི་ད་གཞུང་ངེས་གཏན་བཤད་དངོས་སུ་གཏན་ལ་བཤད་དེ་ཡོད་རེད་བ། དགོངས་འགྲེལ་ལས། ཡོངས་གྲུབ་གཏན་ལ་ཕབ་པའི་སྟོང་གཞི་ཆོས་ཅན་ག་རེ། གཞན་དབང་ཁོ་ན་བཟུང་ཡོད་རེད་ཟེར་ཏེ། ཟེར་ཡོད་རེད། མེད། ཐེག་ཆེན་སྒྲུབ་པ་དེ་ཡི་དམིགས་པ་ཡིན་ན། ཐེག་ཆེན་སྒྲུབ་པ་དེ་དམིགས་མི་དགོས་ཏེ། ཐེག་བུམ་པའི་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་འཇོག་པའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་བུམ་པ་ལ་ག་རེ། དམིགས་པ་རེད། བུམ་པ་དེ་དེ་དམིགས་པ་ཡིན་མ་དམིགས་ཞེས་གསལ་པོ་གསུངས་ཡོད། དམིགས་ཡིན། རང་རྒྱུད་པའི་ལུགས་ལ། དམིགས་ཡིན་ཟེར་ཡོད་ལ། ཐེག་ཆེན་མཐོང་ལམ་བུམ་པའི་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་འཇོག་པའི་མཐོང་ལམ་བར་ཆད་མེད་ལམ་ག་རེ། བུམ་པ་ལ་དམིགས་ཀྱི་ཡོད་མ་རེད། སེམས་ཙམ་པའི་ལུགས་ལ་ག་རེ། བུམ་པའི་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་འཇོག་པའི་མཐོང་ལམ་བར་ཆད་མེད་ལམ་ག་རེ། བུམ་པ་ལ་དམིགས་ཀྱི་ཡོད། དེ་ཁོ་རང་ཆོས་སོ་སོར་གྱི་དམིགས་པ་ཡིན་ཙང་དམིགས་ཤེས་ཡོད། དཔེར་ན། ད་ང་ཚོ་དེ་གཏོང་རེད་བ། ད་གིན་སྐད་ཆ་བཤད་དུས་ཟེར་ན་ད་སྤྱིར་བཏང་གི་གཞན་དབང་ད་ཁྱེད་རང་ཚོ་དེ་ལབ་ཤོག་དེ་འདྲ་ཡིན་ན། སྤྱིར་བཏང་གི་གཞན་དབང་མ་རེད། རེད་བ། སྤྱིར་གཞན་དབང་མ་རེད། གཞན་དབང་གཙོ་བོ་ནང་སེམས་རེད། ཆོས་ཐམས་ཅད་ཕྱི་རོལ་ངོས་ནས་གྲུབ་པ་བཀག་ནས་ནང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་རེད་ལ། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་རེད། སེམས་གཅིག་པོ་མི་སྲིད་རང་མི་སྲིད། ད་སེམས་དེ་མེད་འགྲོ་བསམ་པའི་དོགས་པ་ཟ་གི་རེད་ཟེར་ལ་རེད་བ། དེའི་དོགས་པ་དེ་ཀུན་བརྟགས་ལ་ཀྱང་མི་སྲིད་པའི་ཕྱིར། སྤྱིར་ཀུན་བརྟགས་ལ་དོགས་པ་མི་སྲིད་པ་མ་ཡིན་མི་སྲིད་པ། དེ་རྗེ་བཙུན་པའི་ཡིག་ཆ་འཛིན་སྟངས་བཟང་ངན་ཡིན་ན་འགྲིག་གི་མ་རེད་ཟེར་གི་ཡིན། རྗེ་བཙུན་པའི་ཡིག་ཆ་ཁས་ལེན་གི་མི་ཡིན་ན། རྗེ་བཙུན་པའི་ཡིག་ཆ་རྗེས་སུ་འགྲོ་གི་ཡིན་ན་སྤྱིར་ཀུན་བརྟགས་ལ་དོགས་པ་དེ་འདྲ་མི་སྲིད་པ་མ་ཡིན་ཟེར་ཏེ་ལ་ས་ཀ་རུ་ཡོང་མ་རེད། སྤྱིར་དང་བྱེ་བྲག་ག་བ་ལྟར་ན་ཀུན་བརྟགས་ལ་དོགས་པ་དེ་ཅུང་གི་ལ་ཡོང་མ་རེད་བ། སྤྱིར་དང་བྱེ་བྲག་ག་བ་ཡི་ཁ་ན་ཀུན་བརྟགས་ལ་དོགས་པ་དེ་ཚོ་མི་སྲིད་ཀི་ཆོག་ཆགས་ཟེར། དེ་རྗེ་བཙུན་པའི་ཡིག་ཆ་འཛིན་སྟངས་བཟང་སྐད་ཆ་ཞིག་དེ་འགྲིག་གི་མ་རེད་ཟེར་གྱི། ད་སྐད་ཆ་གཉིས་པ་དེ། གཞན་དབང་ལ་དོན་དམ་པར་ངོ་བོ་ཉིད་མེད་ཟེར་དེ་ཡ་གཞན་དབང་གཙོ་བོ་སེམས་ཀྱི་དང་གཞན་དབང་ཡོངས་རྫོགས་རེད། དོན་དམ་པར་ངོ་བོ་ཉིད་མེད་ཟེར་རེད་བ། གཞན་དབང་ལ་དོན་དམ་པར་ངོ་བོ་ཉིད་མེད་ཟེར་ཞིང་གཞན་དབང་དེ་གཞན་དབང་གཙོ་བོ་སེམས་དང་མ་གཏོགས་གཟུགས་སྒྲ་གཟུགས་དང་གཟུགས་ལ་སོགས་པའི་གཞན་དབང་ཚང་མ་མ་རེད་པས། མདོ་སྡེ་དགོངས་འགྲེལ་དང་རྗེ་དྲང་ངེས་ལེགས་བཤད་སྙིང་པོ་ལ་གཞན་དབང་ཚང་མ་གཅིག་གཅིག་ཡིན་སྟངས་ཤིག་བཞག་མདོ་སྡེ་དགོངས་འགྲེལ་ནང་དབྱེ་འབྱེད་གཏོང་། དྲང་ངེས་ལེགས་བཤད་སྙིང་པོ་ནང་གཞན་དབང་ནང་ཕན་ཚུན་དབྱེ་འབྱེད་གཏོང་མི་དགོས་རེད། ད་དེ་འདྲའི་དོགས་པ་ཟ་མཁན་དེ་སེམས་ཙམ་པའི་ལྟ་བ་ཁོང་དུ་ཆུད་ཚར་བ། དེ། དེ་ཆད་མ་རེད་དེ། དོགས་པ་ཟ་མཁན་དེ། ཆད་མ་རེད། ཕྱི་རོལ་ཕྱི་ནང་ཕྱི་རོལ་ངོས་ནས་གྲུབ་པ་བཀག་ཅི་སེམས་དེ་སེམས་ཀྱི་བདག་ཉིད་ཙམ་དུ་ཡིན། ཨ་ནི་སེམས་དེ་གཅིག་པུ་རེད་འགོས་སུ་དོགས་པ་ཟ་གི་ཟེར་བ་མ་རེད། ཁྱོད་ལ། དེ་ཀུན་ལ་དེ། དོགས་པ་ཟ་མཁན་དེ་སེམས་ཙམ་པའི་ལྟ་བ་ཁོང་དུ་ཆུད་ཚར་གི་ཚད་ད་ནི་དོགས་པ་ཟ་ཟེར་ཤེས་ཡོད་མ་རེད། དེ་རེད་རེད་རེད། དེ་ཀུན་ལ་རེད། དེ་ཟེར་ཤེས་ཡོད་རེད་བ། རེད། ད་དེ་སེམས་ཙམ་པའི་ལུགས་ཀྱི་ཆོས་བདག་མེད་ཕྲ་མོ་ཁོང་དུ་རྟོགས་ཚར་བ། སེམས་ཀྱི་སྟེང་དུ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ཚར་བའི་ཕྱིར། ཁྱབ་མ་ཤེས། སེམས་རྟོགས་གཞི་བཟུང་ནས་དེའི་སྟེང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ཚར་བའི་ཕྱིར། རྟོགས་ཚར། ཁྱེད་རྟོགས་གཞི་དང་དགག་བྱ་ར་གྱི་འདྲེས་བསྡད་དེ་ཡོད་རེད། རྟོགས་གཞི། དགག་བྱ་དེ་སྟོང་པ་ཚང་མ་ཁོ་སྤྲེལ་སྤྲེལ་སུ་འདྲེས་བསྡད་ཡོད། འདྲེས་མ་རེད། འདྲེས་ཡོད་པ་དང་རྟོགས་གཞི་དེ་སྟོང་ཉིད་ཡིན་གསུངས་བསྡད་ཡོད།